ལས་བྱ་དང་གྲ་འགྲིག་ལ། ཁྱོད་རང་བྷི་རེག་ཕ་སི་ཟ་བ་འདི་སླེབས་སོང་ན་བྷི་རེག་ཕ་སི་ཟ། ཨོ་ཡ་ད་ང་འདི་ནས་ཐོན་འགྲོ་གི་ད། ཨོ་ཡ་ང་ཕ་གིར་སྒུག་གསར་འགྱུར་ལ་ཅི་ཉན་གསར་འགྱུར་བསྡད་ཤག་ཁྱོད་ལྷོད་ལྷོད་མ་ཞིག་ལེགས་མ་ར་དེ་ཡིན་ངོ་འདུག་ང་ནི་སྦག་སྦག་ཁ་ཁ་ཡིན་ཙམ་པ་བསྡད་སོང་། དེ་སྦག་སྦག་མགྱོགས་ལོས་དེ་ཁ་ཁ་ཆགས་འདུག་ཡང་ང་བུ་ལེཊ་ཐི་རི་ཕི་རི་ར་ཅིན་པ་ཡང་ལྷོད་ལྷོད་འགྲོ་ཡ་ར། ཁོ་གཉིས་པའི་སེན་སར་ཁ་ཁ་ར་བ་དེ་གི་དེ་དཀའ་ལས་འདུག་ཁྱེད་མ་ད་ཁྱོད་ཤོག་རྟེན་འབྲེལ་ལ་བྷི་རེག་ཕ་སི་ལྷོད་ལྷོད་ཟ། ཨ་ཟ། ལྷོད་ལྷོད་ཟ་དེ་བྱས། སྣུམ་དེ་རྒྱང་ས་འདུག་བ་དེ་རྒྱང་ནས་རྒྱང་ཡང་སྐེ་རང་ལ་རྒྱང་ནས་འགྲིག་གོ་རེད། རྒྱ་འཚང་ཁ་ཞུགས་འདུག་ང་རྒྱང་མེད་ཇ་དེ་བཏུང་འགྲོ་ཤོག་སྐེ་རང་རྒྱང་ཡིན། འོ་འདུག་ཟེར་ནས། བརྟན་པོ་ཤོག་ཚ་གི་ཚི་གི་བྱེད་འོང་མ་ད་བརྟན་པོ་ལྷོད་ལྷོད་ཤོག་ཨ་ཟ། སེམས་ཁྲལ་ཡོད་མ་རེད། ང་ཤར་རྒྱག་རེད། ངས་ཕ་གིར་སྒུག་ཨ་ནི་གལ་སྲིད་གནས་ཚུལ་ར་བྱུང་ན་ལམ་སང་ང་ཁ་པར་རྒྱབ་ཤག་ཕོན་བཏང་ཤག་ཕོན། ཨ་ཁ་སང་། ཨོ་ཡ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་གཟབ་གཟབ་ཞིག་བྱེད་རོགས་གནང་ཞུ་ཡ། ཨ་ནི་གང་གཟབ་ཡོང་བ་གི་སྨོན་ལམ་ཡོད། ལམ་འགྲོ་རྒྱུ་བའི་སྨོན་ལམ་ཡོད་ཞུ་ཡ། ཨོ་ཡ་ལྷུན་གྲུབ། ཨ་ནི་ལྷོད་ལྷོད་ཤོག་ཨ།